སྐྱེས་བུ་འབྲིང་ལ་སངས་རྒྱས་ཡ་ཡོད་མ་རེད། ཆེ་བོ་ལ་ཡོད་ར། ཆེན་པོ་ལ་ཡོད། ཆེན་པོ་ལ་མ་གཏོགས་སྐྱེས་བུ་འབྲིང་ལ་སངས་ཆུང་ངུ་དང་འབྲིང་གཉིས་ཆ་ལ་སངས་རྒྱས་ཡ་ཡོད་མ་རེད། ལགས་སོ། ད་ལྟ་སེམས་ཅན་ཐམས་ཅད་སངས་རྒྱས་ཡོད་རེད་གསུང་གི་ཡོད་ར། ཨ་ནི་སྐྱེས་བུ་ཆུང་བ་དེ་སེམས་ཅན་རེད་བ། མ་ད་ཁོ་རའི་བསམ་ཚུལ་དེ་དོར་གི་རེད་ལ། གྲུབ་པས་སྟོང་པ་དང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་གྲུབ་པས་སྟོང་པ་གཉིས་ལ་ཁྱད་པར་ཡོད་རེད་པས། འདི་གཅིག་འགྲེལ་བཤད་སྐྱོན་རོགས་གནང་ཞུ་ཡས་དང་། དྲི་བ་གཉིས་པ་དེ་དེང་གི་དགེ་བཤེས་ལགས་ཀྱིས་ལས་དགེ་བ་དེ་ལ་ཆེ་འབྲིང་ཆུང་གསུམ་ཡོད་རེད་ཟེར་བ། ལས་དགེ་བ་ཆེ་བ་དེ་ལྷ་ཡི་ལུས་རྟེན་བྱེད། འབྲིང་བ་དེ་ལྷ་མ་ཡིན་བྱེད། ཆུང་བ་དེ་མི་ལུས་རེད་གསུངས་སོང་། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྟེན་ཡག་ཤོས་དེ་མི་ལུས་རེད་གསུང་གི་འདུག་ཨ་ནི་མིའི་ལུས་རྟེན་དེ་དགེ་བ་ཆུང་བ་ལ་ག་རེ་ཆགས་ཡིན་ན། དེ་གཅིག་བྱས། དེ་ནས་ལྷ་མ་ཡིན་གྱི་ལུས་རྟེན་དེ་དང་ལྷ་ཡི་ལུས་རྟེན་དེ། ལུས་རྟེན་དེ་ནས་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད་པས། བཀའ་འདྲི་ཞུ་ཡ་ཞིག་དྲི་བ་གསུམ་པ་དེ་ཐར་པ་དང་སངས་རྒྱས། གོང་དུ། ཐར་པ་དང་སངས་རྒྱས་ལ་ཁྱད་པར་ག་རེ་ཡོད་རེད་བཀའ་འདྲི་ཞུ་ཡ། ཐར་པ་ཐོབ་པ་དང་སངས་རྒྱས་གོ་འཕང་ཐོབ་པ་དེ་ལ། དང་པོ་དེ་བལྟས་ཏེ་གོ་བ། དྲི་བ་དེ་ངེས་ཀྱི་མི་ཧ་གོ་མི་འདུག་ད། དྲི་བ་རེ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 ་བྱས་ལན་རྒྱག་གིན་ད། དང་པོ་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དང་རང་བཞིན་གྱིས་གྲུབ་པས་སྟོང་བ་གཉིས་ལ་ཁྱད་པར་ཡོད་རེད་པས་ལབ་སོང་བ། ད་ཁྱད་པར་གནམ་དང་ས་ཤོར་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་ཡ་དེ་སོ་སོ་གི་བསམ་བློ་བཏང་བས་ན་སོ་སོ་ལ་བསམ་བློ་བཏང་བྱས། ཨ་ཅག་མེ་ཏོག་ཟེར་ཅིག་ཡོད་རེད་བ། མེ་ཏོག་དེ་མེ་ཏོག་གི་ཕུང་པོ་ལྔ་ལས་ལོགས་སུ་གི་རྫས་ཡོད་དེ་གྲུབ་ཀྱི་རེད་པས། གྲུབ་ཀྱི་མ་རེད་བ། དེ་འོ་རྫས་མ་གྲུབ་ཟེར་དུས་པ་ལ་ང་ཚོ་ལ་འདི་བཞག་དགོས་རེད། ང་ཟེར་དེ་ལག་པ་དང་རྐང་པ་དང་ད་ཅིག་གཟུགས་ཀྱི་ཕུང་པོ་དང་ཚོར་བའི་ཕུང་པོ་ཟེར་ཅིག་འདུག་བ། དེ་ལ་མ་ལྟོས་པའི་ཡུལ་བསྟན་རྒྱུ་ཞིག་སྣང་བ་ཤར་གྱི་རེད། དེ་ལ་མ་ལྟོས་པའི་ཡ་གཅིག་སོ་སོ་ཧྲང་དེ་ཁ་ལ་རྒྱལ་བ་རིན་པོ་ཆེ་འདིའི་ཁ་ཐུག་ད་ང་ཟེར་དེ་དུམ་ཧྲང་ཧྲང་ཅིག་མི་འདུག་བས་ཟེར་བསམ་བློ་བཏང་གི་འདུག་བ། དེ་འདྲ་ཞིག་བསམ་བློ་འདིའི་གི་སྟོང་བ་དེ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་སྟོང་བ། དེ་དཔེ་རགས་པ་རེད་ལ་རེད་ད། དབུ་མ་པའི་ཁ་ཐུག་ལ་དེ་འདུལ་བ་དཔེ་དེ་ཐེག་པ་བྱེ་བྲག་སྨྲ་དང་མདོ་སྡེ་པའི་སྒང་ལ་བཤད་ཤེས་རྒྱུ་གི། མངོན་པ་འོག་མ་ནས་བཤད་པའི་དགྲ་བཅོམ་པ་དུ་བ། དབུ་མ་པའི་ཁ་ལ་བཤད་དུས་ལམ་ལ་ཞུགས་པ་ཁོ་རང་མ་རེད་ལ། འོག་མ་ལས་བཤད་པའི་གང་ཟག་རང་རྐྱ་སྟོང་བ། རྫས་ཡོད་སྟོང་ཡས་ཀྱི་ལམ་བསྒོམ་པ་ལ་བརྟེན་ནས་ཐར་པ་ཐོབ་ཡ་ཁོ་རང་མེད་ལ་རེད། ད་ཆོས་ཐམས་ཅད་རང་ངོས་ནས་གྲུབ་པས་སྟོང་བ་ཟེར་དུས་བར་འདི་རེད། ང་ཚོ་གི་སྟོང་ཉིད་ཟེར་ཡ་ཅིག་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གནས་ལུགས་གཏན་ལ་ཕབ་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་བདེན་པ་མ་གྲུབ་པ་བཟོ་ཤེས་རྒྱུ་མ་རེད། ཆོས་ཐམས་ཅད་བདེན་པ་མ་གྲུབ་པ་རེད་ཟེར་ཏེ། མི་སུ་གཅིག་གིས་བཟོ་ཤེས་རྒྱུ་མ་རེད། ཁོ་རང་བཞིན་གྱིས་ད་ཅི་ཆོས་ཉིད་ཟེར་ཅིག་ལབ་སོང་འདྲ། ཁོ་རང་བཞིན་གྲུབ་པ་དེ་ག་རང་གི་ངོས་ལས་རང་བཞིན་གྱིས་གྲུབ་པས་སྟོང་བ། ང་ཚོ་གིས་འདི་བཞག་ས་བཞག་གི་ཡོད་མ་རེད། བློ་ཕར་མ་བཏགས་པ་བྱས་ཡུལ་གྱི་ངོས་ལས་ཚུར་གྲུབ་བསྡད་རྒྱུ་ཅིག་རྐྱང་རྐྱང་ཤར་བསྡད་ཡོད་རེད། ངའི་དགྲ་རེད་ད་ཟེར་དུས་བ་ལ་དཔེ་ཕར་ཕྱོགས་དེ་ལས་ཚུར་དཔེ་དེ་ཁོང་ཁྲོ་ལངས་བསྡད་རྒྱུ། ངའི་གཉེན་རེད་ད་ཟེར་དུས་བ་ཚུར་ཕྱོགས་དེ་ལས་ཚུར་གད་མོ་ཤོར་བྱས་དཔེ་འཛུམ་ལྡིང་ལྡིང་བྱེད་མཁན་ཅིག་དེ་ཚང་མ་སོ་སོའི་བློས་བཟོ་རྒྱུ་རེད། འོ་དེ་འདྲ་ཅིག་ཡོད་མ་རེད་ཟེར་ལ་ཡ། ད་དེ་བྱས་དེ་གཉིས་ཁྱད་པར་ཡོད། དྲི་བ་གཉིས་པ་དེ་ག་རེ་ཡིན་གོ། ལས་གསུམ་དེ་ཡིན་པ། ལས་གསུམ་ལ་ཁྱད་པར་གང་འདྲ་ཡོད་རེད་ཟེར་ལ་ཡིན་པ། ད་སྤྱིར་བཏང་ལས་དེ་ལ་སྤྱིར་བཏང་མང་པོ་ཡོད་རེད། ནམ་རྒྱུན་ལས་ཟེར་གཅིག་ར་ལབ་བཞིན་དུ། སྐྱེས་ནས་མྱོང་འགྱུར་གྱི་ལས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས། མཐོང་ཆོས་མྱོང་འགྱུར་གྱི་ལས། ལས་དེ་ལ་གསུམ་སྡེ་ཚན་ཕྱེ་དགོས་རེད། ལས་དེ་སྟོབས་ཆེ་དང་མ་ཆེ་ཟེར་ཏེ། ཕུལ་ས་གི་ཡུལ་དེ་སྟོབས་ཆེན་པོ་ཅིག་ཡིན་སོང་ན་སངས་རྒྱས་བྱང་སེམས་ཡིན་སོང་ན། ལས་བསགས་ས་གི་ཡུལ་དེ་དགེ་བ་བསགས་ས་གི་ཡུལ་དེ་སངས་རྒྱས་བྱང་སེམས་ཡིན་སོང་ན་ལས་སྟོབས་ཆེ་བ་ཡོད་རེད། སྐུར་བ་འདེབས་ས་སྡིག་པ་བསགས་ས་གི་ཡུལ་དེ་སངས་རྒྱས་བྱང་ཆུབ་ཡིན་སོང་ན་སྡིག་པ་ཆེ་བ་ཡོད་རེད། ཆོས་ཉིད་རེད། དེ་བཀའ་དྲིན་ཆེ་ཆུང་གི་སྒོ་ནས་འགྲོ་དགོས་རེད། ད་དེ་ཡིན་དུས་བ་ལ་དཔེར་ན། འཛམ་བུ་གླིང་འདིའི་སྒང་ལ་ངས་ནམ་རྒྱུན་སྟོང་ཉིད་སྙིང་རྗེ་དེ་འདྲས་སྐྱོར་གི་ཡོད། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་ལ་ཆེས་ཆེར་གསལ་ཚེ་འཛམ་གླིང་བསྟན་འགྲོའི་མགོན་ཟེར་ལབ་ཀྱི་ཡོད། སྤྱིར་བཏང་ང་རའི་ཐུན་མོང་ཡིན་པ་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེ་ངོས་ནས། ཆེས་ཆེར་གསལ་ཚེ་གངས་ཅན་གྱི་བསྟན་འགྲོ་ཙམ་མ་ཡིན་པ་ལ་འཛམ་བུ་གླིང་གི་བསྟན་པ་དང་འགྲོ་བའི་མགོན་དུ་ཨ་ནི་ཕྱག་ལས་གནང་བྱས་སྐུ་འཚོ་བཞུགས་བྱས་བྱས་འགྲོ་དོན་བསྐྱང་གི་ཡོད་རེད་བ། འདི་འདྲ་གཅིག་ལ་དད་པ་བྱས་ཕྱག་མཆོད་འབུལ་བྱས་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་ཡོད་རེད། སྐྱབས་གསུམ་བསོད་ནམས་གཟུགས་ཆེ་ན་སྟོང་གསུམ་དེ་ཡང་སྣོད་དུ་ཆུང་ཟེར། མདོ་སྡེ་རྒྱན་ཡིན་ན་གཅིག་ན་ཡོད་རེད། སྐྱབས་དུ་བླ་མ་ལ་སྐྱབས་སུ་སོང་བ་དང་དད་པ་བྱེད་པ་དེ། ང་ཚོ་གི་གཟུགས་པོ་འདྲ་བོ་གྲུ་བཞི་འདྲ་བོ་རྡོག་རྡོག་ཅིག་བཟོ་ཡ་ཡོད་ན། ཁམས་གསུམ་འདི་ན་བླུགས་པས་ནི་ཆོག་གི་མ་རེད་ཟེར་ལབ་ཤོག་དད་པ་བྱེད་ས་མ་ནོར་བ་དགོས་རེད་ཟེར་ལབ་དགོས་རེད། ད་དེ་ཡིན་དུས་དེ་ལ་བརྟེན་ནས་ལས་དེ་ལ་ལས་སྟོབས་ཆེ་བ་ཡོད་རེད། དེ་ལ་བརྟེན་ནས་སྡིག་པ་དེ་ལ་སྡིག་པ་སྟོབས་ཆེ་བ་ཡོད་རེད། ལས་སྟོབས་ཆེ་ཆུང་ཟེར་དེ་ད་མི་ལས་ལྷ་མ་ཡིན་བཟང་བ་ཡོད་རེད། ལྷ་མ་ཡིན་ལས་ལྷ་བཟང་བ་ཡོད་རེད། དེའི་གི་དབང་གིས་ད་ལས་ཁོ་རེ་ཀུན་སློང་གི་སྟོབས་ཆེ་ཆུང་གི་དབང་དེ་ལས་དེ་འདྲ་བསགས་ཤོར་གི་རེད། དེ་བྱས་ད་ངས་འདི་ལབ་དགོས་དྲན་སོང་ད། ལས་ལ་གསུམ་བཞག་སོང་ང་། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར་གྱི་ཡོད་རེད། ཚེ་སྟོད་ལ་བསགས་པའི་ལས་དེ་ཚེ་སྨད་ལ་སྨིན་འགྲོ་གི་ཡོད་རེད། མི་ཁ་ཤས་ཡོང་གི་འདུག་ཨ། དཔེ་ཕ་མ་ལ་ཁ་ལན་རྐྱང་རྐྱང་སློག་ཕ་མས་ཀྱི་ལམ་རྒྱུས་ཁྱོན་ནས་མ་ཉན་པ་བྱས། རང་སྣང་གང་ཤེས་བྱེད་དུས་དེ་མི་ཚེ་གི་ཐབས་ཤུགས་སླེབས་དུས་ལ་སོ་སོ་སྤུ་གུ་སོ་སོ་ལ་ཉན་གྱི་ཡོད་མ་རེད། སོ་སོ་གི་སྤུ་གུ་ལ་སོ་སོ་བཀོད་པ་བཏང་ས་རག་གི་ཡོད་མ་རེད། མཐོང་ཆོས་མྱོང་འགྱུར་གྱི་ལས་འདི་རེད་ད། དེ་རིང་ངས་ཁྱོད་ལ་ཁོང་ཁྲོ་ལངས་པ་ཡིན་ན་སང་ཉིན་ཁྱོད་ང་ལ་ལན་བརྒྱབ་ཡིན་ན། ལས་དེ་རིང་བསགས་རྒྱུའི་ལས་དེ་སང་ཉིན་རང་འབྲས་བུ་སྨིན་རེད། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར། ད་སྐྱེ་གནས་གཞན་ལ་མྱོང་འགྱུར་གྱི་ལས་ཟེར་གྱི་ཡོད་རེད། ཚེ་འདིའི་སྟེང་ལ་ལས་བསགས་ནས་ལས་ཀྱི་འབྲས་བུ་སྐྱེ་བ་ཕྱི་མ་རང་ལ་སྨིན་མཁན་ཅིག་ཡོད་རེད། མཐོང་ཆོས་མྱོང་འགྱུར་གྱི་ལས་ཟེར། ད་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར། སྐྱེ་བ་ང་ཚོ་ཚེ་འདིའི་སྟེང་ལ་ལས་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་བསགས་ཤོར་རེད། དེའི་ལས་ཀྱི་འབྲས་བུ་ཚང་མ་སང་ཉིན་སྨིན་ཐུབ་ཀྱི་སྐྱེ་བ་ཕྱི་མ་ལ་སྨིན་ཐུབ་ཀྱི་རེད་པས། ད་དཔེ་དེ་སྐྱེ་བ་གཅིག་སྐྱེ་བ་10། བསྐལ་པ་གི་བར་དུ་ལ་དེ་འདྲས་ཀྱི་སྨིན་ཡ་ཡོད་ཟེར་ལ་རེད། ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་ཟོས་མི་ཟ་བ་ཟེར་ལ་རེད། སྤྱིར་བཏང་ལས་བཤགས་སྡོམ་བྱས་ནས་དག་ཡ་མེད་པའི་སྐད་ཆ་མ་རེད་ད། ལས་ངན་པ་ཅིག་བསགས་ཚར་ཚུར་རྣམས་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱས་ན་བཤགས་ནས་དག་ཡ་ཡོད་རེད། ལས་བཤགས་མ་བཤགས་པ་བྱས་སྡིག་བཤགས་མ་བྱས་པ་ཅིག་བཞག་བཤད་པ་ཡིན་ན། བསྐལ་པ་མང་པོ་གི་བར་དུ་ལ་ནི་ལས་འདིའི་འབྲས་བུ་སྨིན་ཡོང་གི་རེད་གསུང་གི་རེད། ད་འདིའི་ཆེད་ད་ཅིག་གར་བཏང་སོང་། དེ་ད་ཅི་ལན་བརྒྱབ་ཟིན། དགེ་བ་དེ་བསགས་ཡོང་དུས་བ་ལ་ཀུན་སློང་དང་རག་ལས་ཀྱི་རེད། ཨ་ནི་དགེ་བ་བསགས་ས་གི་ཡུལ་ཅིག་ཡོད་རེད་བ། དགེ་བ་བསགས་ཡུལ་ཅིག་ཡོད་རེད་བ། དེ་ལ་རག་ལས་ཀྱི་རེད། སྡིག་པ་ཡིན་སོང་ན་བསགས་ཡུལ་ལ་རག་ལས་ཀྱི་རེད། དེ་ལ་བརྟེན་ནས་སོ་སོ་ལ་ལས་སྟོབས་ཆེ་བ་ཅིག་དཔེར་ན་འདི་རེད། དགེ་བ་ཡིན་སོང་ན་སྤང་བྱ་མ་ཡིན་བསྟན་རྒྱུ་ཡོད་མ་རེད། ཟག་བཅས་དགེ་བ་དང་སྤང་བྱ་ཆགས་འགྲོ། མི་སྐྱེ་བ་འཕེན་བྱེད་ཀྱི་ལས་དང་དགེ་བ་རེད། ངན་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་དང་མི་དགེ་བ་རེད། དགེ་བའི་ལས་ཅིག་ཡིན་པས་ན་ཡང་ད་ཅིག་སོ་སོ་གི་མི་ལུས་ཐོབ་ཡག་གི་ལས། དེ་ལས་ཡང་སྟོབས་ཆེ་ཚད་ལ་ད་ཁོ་རེ་ལྷ་དང་ལྷ་མ་ཡིན་ཐོབ་བྱེད་ཀྱི་ཨ་ནི་ལས་དགེ་བ་སྟོབས་ཆེ་ཆུང་ཅིག་ཡོད་རེད། ད་ཀུན་སློང་། ག་རེ་ཞིང་གི་མཐུ་དང་བསམ་པའི་གི་སྟོབས་ལས་ཡིན་ཟེར་ཅིག་ཚིག་ཅིག་ཡོད་ག་རེ་ཟེར་དེ། འོ་ཞིང་དང་བསམ་པའི་ཁྱད་པར་ལས་ཟེར་ལ་ད་ཡང་ཕུལ་ས་གི་ཡུལ་དེ་དང་སོ་སོ་གི་བསམ་བློ་གཉིས་གཉིས་ཚོད་དགོས་རེད་དང་། དགེ་བཤེས་ལགས། ལགས། དགེ་བཤེས་ལགས། ད་ལྟ་ལྷའི་གཅིག་དེ་མི་སྐྱེ་དགེ་བ་ཆེ་ཆུང་ཡང་དེ་གི་འདུག་སྐྱེ་གི་རེད་ཟེར་ཡ་དེ། ད་ལྟ་མི་གཡོ་བའི་ལས་ཟེར་གྱི་ཡོད་ར། བསམ་གོང་མ་སྐྱེ་ཡ་ལས་མི་གཡོ་བའི་ལས། ལགས་རོ། བསམ་གཏན་ཉེར་བསྡོགས་སྒོམ་ནས་དེ་ནས་དེ་ཏིང་ངེ་འཛིན་ཐོབ་ནས་དེ་འདྲས་བྱས་པ་དེ་ནི་གི་ཁམས་གོང་མ་སྐྱེ་ཡ་གི་འཕེལ་ཡ་གི་ལྷ་ལས། མ་དེ། ད་ལྟ་ཏག་ཏག་འདྲ་བྱས་ཏེ་ཏག་ཏག་དེ། ད་ལྟའི་གི་འགྲོ་བ་རིགས་དྲུག་ལྷ་དང་ལྷ་མ་ཡིན་ཟེར་ཅིག་འདུག་བ། དེ་བཤད་དགོས་མ་དེ་ཡང་བསམ་གཏན་དང་པོ་ཟེར་ཅིག་དང་ཁམས་གསུམ་བཞག་ཡ་ཅིག་ཡོད་རེད་ད། འདོད་པའི་ཁམས་གཟུགས་ཀྱི་ཁམས་གཟུགས་མེད་པའི་ཁམས་ཟེར་ཅིག་ཡོད་རེད། འདོད་པའི་གི་ཁམས་དེ་ལ་ང་ཚོ་རེད། འདོད་ལྷ་རིགས་དྲུག་ཡོད་རེད། གཟུགས་ཁམས་ཟེར་དེ་ལ་གཟུགས་ཁམས་གནས་རིགས་17ཟེར་འགྲོ་ཡ་ཡོད་རེད། གཟུགས་ཁམས་གནས་རིགས་17ཟེར་དེ་འགྲོ་ཡ་དེ་ལ་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་འགྲོ་ཡ་དེ་ལ། འདོད་པའི་གི་ཉོན་མོངས་ང་ཚོ་གི་དེང་སང་གླང་ཆེན་ཅིག་བྱས་དེའི་སྐབས་ལ་སྤྲུལ་བྱུང་བསྟན་རྒྱུ་ཞིག་འདུག་བ། དེའི་གི་རི་མོ་དེ་ནང་བཞིན་བྱས་ནས་ཞི་གནས་སྒྲུབ། ཞི་གནས་སྒྲུབ་ནས་འདོད་ཉོན་མངོན་གྱུར་བ་རགས་པ་ས་བོན་སྤང་དགོས་པ་མ་དེ་ཕྱི་རོལ་པའི་འགྲོ་དགོས་པ་རེད། འདོད་ཉོན་མངོན་གྱུར་བ་ལ་སྐོར་དགུ་ཕྱིན་ནས། ནང་ཉིད་དུ་འཇོག་པ། རྒྱུན་དུ་འཇོག་པ། གླན་ཏེ་འཇོག་པ། བསྡུ་བ་བྱེད་པ། ཞི་བ་བྱེད་པ། ཉེ་བར་ཞི་བ་ཟེར། བསམ་གཏན་དང་པོ་ཉེར་བསྡོགས་ཡིད་བྱེད་དྲུག་ཉེར་བསྡོགས་མི་ལྕོགས་མེད་ཟེར་ཅིག་ཡོད་རེད་བ། དེ་ལ་བརྟེན་ནས་ཉོན་མོངས་སྤངས་ཤིང་བསམ་གཏན་ཐོབ་སྟངས་གཅིག་ཡོད་རེད། གཟུགས་མེད་ལ་ཡང་གཟུགས་མེད་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་པ་སྲིད་རྩེ་ཟེར་འགྲོ་ཡ་ཡོད་རེད། ད་ད་ཅི་འདི་ལབ་སོང་། མི་ལུས་རྩ་ཆེ་བའི་རྒྱུ་མཚན་བཤད་ད་ལབ་སོང་། དགེ་བཤེས་ལགས་ད་ལྟ་ཨ་ཅག་གི་དྲི་བ་དེ་གཙང་མ་ཅིག་གསུངས་གནང་དང་། མ་དེ་རེད་དེ་རེད་ལགས། ངས་དྲི་བ་ཞུ་ཡ་དེ་རེད་བ། དེ་ཅི་དགེ་བཤེས་ལགས་ཀྱིས་ལས་དགེ་བ་དེ་ལ་ཆེ་འབྲིང་ཆུང་གསུམ་ཡོད་རེད་གསུངས་རེད་བ། ལས་དགེ་བ་ཆེ་བ་དེ་ལྷ་ཡི་ལུས་རྟེན་བྱེད། ལས་དགེ་བ་ཆུང་བ་འབྲིང་བ་དེ་ལྷ་མ་ཡིན། ལས་དགེ་བ་ཆུང་བ་དེ་མིའི་ལུས་རྟེན་རེད་གསུངས་རེད་བ། རིན་པོ་ཆེ་དགེ་བཤེས་ལགས་དེ་གས་གསུངས་ཡིན་པ། ཨ་ནི་ལས་དགེ་བ་ཆུང་བ་དེ་མིའི་ལུས་རྟེན་དེ་ག་འདྲ་ཟིན་ན། ད་དཔེར་ན་ད་ངས་བཤད་ཀྱིན་ད། ད་ད་ཅི་ཅི་ད་ལན་བརྒྱབ་ཟིན། ང་གིས་ཁྱེད་རང་ལ་ཀུ་ཤུ་ཅིག་སྤྲད་པ་ཡིན་ན། དགེ་བ་བསགས་ཀྱི་རེད། དེ་སྟོབས་ཆུང་བ་རེད། ང་གིས་རྒྱལ་བ་རིན་པོ་ཆེ་ལ་ཀུ་ཤུ་ཅིག་ཕུལ་གྱི་ཡིན་ན། ཞིང་དང་བསམ་པའི་ཐོག་གི་བསྔོ་བ་སྨོན་ལམ་བྱེད་སྟངས་ཀྱི་ཆ་ལ་དེ་བསོད་ནམས་ཆེ་ཡོད་རེད། ད་ཧ་གོ་སོང་ཨ། འོ་ད་དེ་ག་རང་བཞག་གི། དེ་མ་གཏོགས་ལ་དེ་ཡང་རྡོག་རྡོག་འདྲ་བོ་ཅིག་བཟོ་ཅིག་ཞུ་བཤད་ཤེས་ཀྱི་མི་འདུག་ཨ་ཙི་འདི་རེད་ད། དྲི་བ། ཐར་པ་དང་སངས་རྒྱས་གཉིས་ལ། ཨ་ལས་ད་དེ་ལབ་དགོས་རེད། སྤྱིར་བཏང་འགྲོ་བ་རིགས་དྲུག་གི་རྟེན་ལ་བྱང་ཆུབ་ཀྱི་སེམས་སྐྱེ་བ་ཡོད་རེད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཏེ། མངལ་སྐྱེས་ཁམས་དྲུག་ལྡན་གྱི་མི་ཡི་སྟེང་ལ་སྔགས་ཀྱི་ཉམས་ལེན་བྱས་པ་ཡིན་ན། མངལ་སྐྱེས་ཁམས་དྲུག་ལྡན་ཨ་མའི་གི་ཁོག་པའི་ནང་སྐྱེས་བསྡད་རྒྱུ་མངལ་སྐྱེས་ཁམས་དྲུག་ལྡན་དེ་མ་གཏོགས་ཡོད་མ་རེད། ཚེ་གཅིག་ལུས་གཅིག་སངས་རྒྱས་ནི། སྤྱིར་བཏང་འགྲོ་བ་རིགས་དྲུག་གི་རྟེན་ལ་བྱང་ཆུབ་སེམས་སྐྱེ་ཡ་ཡོད་རེད་ད། དམྱལ་བའི་རྟེན་ལ་བྱང་ཆུབ་སེམས་སྐྱེ་ཡ་དྲིན་ལན་གསལ་བའི་མདོ་ལས་ཟེར་ལ་རེད། བདག་ཅག་གི་སྟོན་པ་དངོས་དམྱལ་བའི་ཤིང་རྟ་འདྲེན་པའི་ཚེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་རེད་ཟེར་ལ་རེད། ཡི་དྭགས་ཀྱི་རྟེན་ལ་སེམས་བསྐྱེད་དེ་ཡི་དྭགས་མ་བུ་500་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཕྱིར་ཟེར་ལ་རེད། དུད་འགྲོ་གི་རྟེན་ལ་སེམས་བསྐྱེད་པ་ཡོད་དེ། ཀླུའི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ་ལས་ཀླུ་26000་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཀླུ་དུད་འགྲོ་རེད་ཟེར་ལབ་ཞོར། འགྲོ་བ་རིགས་དྲུག་གི་ནང་ལས། མི་ལ་ཡོད་པ་རེད་བ། བར་དོ་གི་རྟེན་ལ་ཡོད་རེད། བར་སྲིད་པ་ཟེར་དེ་ནི་དགྲ་བཅོམ་པ་དེ་འདྲ་ཡོད་རེད། བར་དོ་ལོངས་སྐུ་གཉིས་ལ་གསོལ་བ་འདེབས་ཟེར་རྗེ་ཙོང་ཁ་པ་ཆེན་པོ་བར་དོ་གི་སྟེང་ལ་སངས་རྒྱས་གོ་འཕང་བྱས་ཡིན་ལབ་དགོས་རེད། ཐར་པ་དང་སངས་རྒྱས་གཉིས། ཐར་པ་དང་སངས་རྒྱས་དེ་འདྲ་ཡོད་རེད། ཐར་པ་ཟེར་གྱི་འདུག་བ། འགོག་བདེན་རྟག་པ་རེད། ཉོན་མོངས་པ་སྤངས་པ་གིས་སླར་མི་སྐྱེ་བ་ཆོས་ཅན་བྱེད་ཡ་གི་འགོག་བདེན་ཟེར་དེ་ཆོས་ཉིད་ཡང་རྟག་པ། སེམས་ཀྱི་ཆོས་ཉིད་འདི་དྲི་མས་དེ་འདྲ་བཏུམས་བསྡད་ཡོད་རེད། དྲི་མ་དེ་ཕར་ཕར་སེལ་འགྲོ་བ་རེད། ད་ཁོང་ཁྲོ་སེལ། ང་རྒྱལ་སེལ། འདོད་ཆགས་སེལ། ཨ་ནི་ཤེས་སྒྲིབ་སེལ་བཤད་ཡོད་རེད། ད་སྒྲིབ་པ་ཕྲ་བ་དེ་རེད། ཉོན་སྒྲིབ་སེལ་དེ་སྒྲིབ་པ་ཕྲ་བ་ཤེས་སྒྲིབ་སེལ་དེ་བཤད་ཡ་ཡོད་རེད། དེ་ཕར་སེལ་དུས་སེམས་ཀྱི་རང་བཞིན་དེ་ལ་འགོག་བདེན་ཟེར། ཉོན་མོངས་སྤངས་པའི་སྤངས་པ་ཟེར་དེ་འདུས་མ་བྱས་རེད། སངས་རྒྱས་ལ་དེ་གཅིག་པོ་ཡོད་རེད། མང་པོ་ཡོད་རེད། ཆོས་སྐུ་སྤྲུལ་སྐུ། ཨ་ནི་ལོངས་སྐུ་སྤྲུལ་སྐུ། ཨ་ནི་ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ་ཟེར་མང་པོ་དེ་དག་དཔེ་ཁྱད་པར་ཞེ་པོ་ཅིག་ཡོད་ས་རེད། ཐར་པ་དང་ལབ་སོང་། ལྷ་ཡིན་ན་སངས་རྒྱས་དང་རྒྱས། ཁོ་རའི་རྟེན་དེ་ག་རང་ལ་ད་ཡོད་མ་རེད་ད། དབྱིངས་འགྲོ་ལྷ་ཟེར་དེ་དཔེ་དེ་ང་ཚོ་གི་ད་བྱེད་སྟངས། དུ་བ་བསམ་བློ་ཡག་པོ་བཏང་དགོས་རེད། ངེད་ཚོ་དུ་བ་མི་ཁོམ་པའི་གནས་ཡིན་ལབ་རེད་བ། མི་ཁོམ་པའི་གནས་ཡིན་ལབ་རེད་བ། མི་ཁོམ་པའི་གནས་ཡིན་དང་མ་ཡིན་དེ་ཆོས་བྱེད་ཡ་ལ་དུས་ཚོད་ཁོམ་པ་ཡོད་དང་མེད་ཟེར་ལབ་དགོས་རེད། ལྷ་གི་དུ་བ་དཔེ་སྐྱིད་དྲགས་ཅིག་སྐྱིད་དྲགས་ཅིག་དཔེ་ཚེ་འདི་ལ་སྐྱིད་ཡོང་པ་ཙམ་གྱིས་རྫུས་སྐྱེས་ཆགས་བསྡད་དགོས་རེད། ཨ་མ་ལ་ལྟོ་དགོས་མ་རེད། པ་ཕ་ལྟོ་དགོས་མ་རེད། སྐྱེས་པ་དེ་ག་རང་ལ་ཀུན་རྫོབ་ཀྱི་གོས་དང་བཅས་པ་སྐྱེས་ཡོང་དགོས་རེད། དཔེ་དེ་ཡང་དེ་འདྲས་ཀྱི་བྱས་ཙང་། སྤྱིར་བཏང་ང་ཚོ་ད་ལྟ་རྣམ་རྒྱལ་ཚེ་མཆོག་ཅིག་གསུངས་འདུག་བ། དེ་ལྷ་ཡི་བུ་གཅིག་ལ་གསུངས་ཡིན་ལ་རེད། ལྷ་ཡི་བུ་དེ་རྣམ་རྒྱལ་ཚེ་མཆོག་རང་མགོ་དེ་ལ་ཡོད་རེད་ད། ཞག་བདུན་ལ་ཤི་གི་རེད་ཟེར་གི་འཆི་ལྟས་ཀྱི་སྒྲ་ཅིག་སླེབས། འདིའི་དབང་གིས་ཨ་ནི་སོ་སོ་གི་ལུས་ཀྱི་མདངས་ཉམས། མེ་ཏོག་དེ་བ་ཚང་མ་ཕར་མེད་པ་བྱས། ལྷའི་བུ་དང་བུ་མོ་ནམ་རྒྱུན་དགའ་པོ་དང་གྲོགས་པོ་ཡོད་པ་དེ་བ་འཁྲིས་ལ་མ་འཁོར་བ་བྱས། དེ་འདྲའི་ཅིག་མྱ་ངན་དང་སྡུག་བསྔལ་གྱིས་མནར། དེ་འདྲའི་སྐབས་ལ་སངས་རྒྱས་ཀྱིས་ཆོས་གསུངས་བྱས་ཡང་དེ་ལས་ཡང་གྲོལ་ཡ་ཅིག་ཡོད་རེད། ལྷ་ཟེར་དེ་ལ་འཆི་ལྟས་ཟེར་ཕོག་ཡ་ཡོད་རེད། ལྷ་འཆི་ལྟས་ཕོག་པ། ལྷ་ཡི་དང་སངས་རྒྱས་ཟེར་དེ་ལ། ཐར་པ། མ་དེ་ལ་ཚར་ཡང་ཕྱིས་ཙང་། དེ་བྱས་ཙང་ཐར་པ་ཟེར་དང་དེ་གཉིས་སྤང་བྱ་ཁྱད་པར་ཤེས་དགོས་པ། དཔེར་ན་ཐར་པ་ལ་ཐར་པ་ཟེར་དེ་ག་འདྲ་ཅིག་ལ་བྱ་བ། ཐར་པ་དེ་ཨ་ནི་འཁོར་བ་ཉོན་སྒྲིབ་སྤངས་སོང་ན། ཉོན་སྒྲིབ་མ་ལུས་པ་སྤངས་དུས་ཨ་ནི་འཁོར་བ་ལས་ཐར་འགྲོ་དགོས་རེད་བ། འཁོར་བ་ཐར་འོང་དུས་དགྲ་བཅོམ་པའི་གོ་འཕང་ཐོབ་དགོས་རེད། དེ་དུས་ཐར་པ་ཟེར་ཐོབ་དགོས་ཡོད་རེད་བ། སངས་རྒྱས་གོ་འཕང་ཟེར་དེ་ལ་ཉོན་སྒྲིབ་སྤང་བ་ཙམ་མ་ཟད་ག་རུང་ཤེས་སྒྲིབ་སྤང་དགོས་ཀྱི་ཡོད་རེད་བ། དེ་གི་ཁྱད་པར་ཡོད་རེད། ཁྱད་པར་དེ་དེ་འདྲ་བཤད་དགོས། ད་དེ་རྒན་བསྟན་འཛིན་དཔལ་འབྱོར་ལ་ཡ་དེ་ག་རང་ལབ་ཚར། རེད་རེད་རེད། དེ་སྤྱིར་བཏང་ཐར་པ་ཟེར་གྱི་ཡོད་རེད་བ། བྱང་ཆུབ་སེམས་མ་སྐྱེས་བསྟན་རྒྱུ་ཉན་ཐོས་དང་རང་རྒྱལ་ཟེར་གྱི་འདུག་བ། བྱང་ཆུབ་སེམས་སྐྱེ་གི་ཡོད་མ་རེད། སྐྱེས་བུ་འབྲིང་ཟེར་དེ་གི་སྙིང་རྗེ་ཟེར་དེ་ལ་བསམ་བློ་བཏང་གི་ཡོད་མ་རེད། བྱང་ཆུབ་སེམས་ལ་བསམ་བློ་བཏང་གི་ཡོད་མ་རེད། རང་ཉིད་གཅིག་པུ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་དེ་ལ་བརྟེན་ནས་ཐར་པ་ཐོབ་འགྲོ་བར་ཁོ་གི། ཉོན་མོངས་པ་ཙམ་སྤང་གི་ཡོད་རེད་མ་གཏོགས་ཤེས་བྱའི་སྒྲིབ་པའི་ཁ་གཏད་འགྲོ་གི་ཡོད་མ་རེད། སྟོང་ཉིད་དེ་ཉམས་ལེན་བྱེད་ཀྱི་ཡོད་མ་རེད་བ། བྱང་ཆུབ་སེམས་ཉམས་ལེན་ཡོད་མ་རེད། ཡན་ཆད་ཀྱི་ནས་བདག་མེད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་སོང་ན་བྱང་ཆུབ་སེམས་དང་སྙིང་རྗེ་རང་རྒྱུད་ལ་སྐྱེ་དགོས་མ་རེད་ད། ཐར་པ་ཐོབ་དགོས་བྱུང་ན་ཡང་བྱང་ཆུབ་སེམས་དང་སྙིང་རྗེ་ཉམས་ལེན་མ་བྱས་ན་འགྲིག་གི་རེད། སྙིང་རྗེ་ཆེན་པོ། ད་ཚད་མེད་སྙིང་རྗེ་ཡོད་རེད་ཟེར་ལབ་བསྡད་ཀྱི་ཡོད་རེད་བ།